དངོས་གནས་བྱས་ན་སྒོམ་ཟེར་མཁན་དེ་ག་ཚད་ཡིན་ན་ཡང་རང་རྒྱུད་ལ་ཡོད་པའི་ཉོན་མོངས་པ་དེ་ཚོ་གི་གཉེན་པོ་ལ་འགྲོ་ཨེ་ཐུབ་ལྟ་ཡ། ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་གི་རྩ་བ་རེད་ཐུབ་ཡ་དེ་འདྲ་ཞིག་དགོས་ཀྱི་ཡོད་ས་རེད་དེ། ཡིན་ན་ཡང་ཡང་སྒོམ་ཡུན་རིང་པོ་ག་ཚད་བརྒྱབ་ན་ཡང་རང་གི་ད་ཅིག་རྟོགས་པ་གང་ཡང་མེད་ན་ཡང་གོ་བ་ཏོག་ཙམ་ཡར་རྒྱས་འགྲོ་དུས་སྒང་ལ་གོ་བ་དང་རྟོགས་པ་གཉིས་ནོར་ནས། རང་གི་གོ་བ་དེ་ནི་ལྷན་པོ་འདྲ་པོ་དེ་ལ་རང་གི་གཅིག་ཉམས་རྟོགས་བཟང་པོ་ཡིན་བསམ་ནས་དེ་འདྲའི་གི་དེ་ནི་མངོན་པའི་གི་ང་རྒྱལ་ཞུགས། དེ་ནས་ཡང་ཐོས་བསམ་བྱེད་མཁན་གྱི་བཤད་གྲྭ་བ་དང་དེ་ཚོ་ལ་ཁོ་ཚོ་གང་ཅིག་ཁ་གིས་བཤད་ཡ་ཅིག་མ་གཏོགས་བསམ་ཤེས་ཀྱི་མ་རེད། སྒོམ་ཤེས་ཀྱི་མ་རེད་ཟེར་ནས་དེ་འདྲའི་གི་སྨད་སྐུར་བྱས། སྒོམ་ཡག་པོ་རྒྱབ་ཤེས་མཁན་དེ་ཚོ་ལ་ཡང་ཕྲག་དོག་བྱེད་མཁན་འདྲ་པོ་འོ་དེ་འདྲ་བྱས་པ་ཡིན་ན་དེ་ནས་ག་རེ་ཟེར་དགོས་རེད་ཡང་། ཚེ་འདི་ལ་ཞེན་པའི་གི་དེ་ནི་ཆོས་བྱེད་མཁན་ཅིག་ཆགས་པ་ཡིན་དུས་ག་ན། དེ་ནས་ཆོས་པ་རྣམ་དག་ཅིག་རེད་ཐུབ་ཀྱི་མེད་ཡིན་པ་འདྲ། དེ་ཡིན་དུས་ག་ན་ག་རེ་ཟེར་དགོས་རེད། ད་ལྟ་ཁྲིད་ཡིག་ནང་གསུངས་པ་ནང་བཞིན་དེ་ནས་ཚེ་འདི་ལ་ཞེན་པ་སྤང་ཡག་གི་ཐབས་ཤེས་དེ་ག་ཚད་ཡིན་ན་ཡང་བཟོ་ཨེ་ཐུབ་ལྟ། དེ་ཚེ་འདི་ལ་ཞེན་པ་སྤང་ཡག་གི་ཐབས་ཤེས་ནང་ནས་ད་ཡག་ཤོས་གཅིག་དེ་དལ་འབྱོར་རྙེད་དཀའ་སྒོམ་ཡ་དང་དེ་ནས་འཆི་བ་མི་རྟག་པ་སྒོམ་ཡ་དེ་ཡིན་པ་འདྲ། དེ་དལ་འབྱོར་རྙེད་དཀའ་སྒོམ་ཡ་དེ་གཙོ་བོ་ད་ཁྱེད་རྣམ་པ་མང་ཆེ་བ་གིས་མཁྱེན་གྱི་རེད་དེ། ཡིན་ན་ཡང་ད་དོན་དག་རྡོག་རྡོག་འདྲ་པོ་དེ་ང་རང་ཚོ་ལ་ད་ལྟ་ཡོད་པའི་གི་གོ་སྐབས། ད་ལྟ་ང་ཚོ་མི་ཚུར་ཉན་ཤེས་མཁན་ཕར་བཤད་ཤེས་མཁན་དེ་ཡང་དེ་ནས་སྨྲ་བསམ་གང་ཟག་སྨྲ་ཤེས་དོན་གོ་བ་དེ་ཙམ་གྱིས་མ་ཡིན་པ། ཆོས་ཀྱི་སྟེང་ལ་ཡང་སེམས་པ་ཏོག་ཙམ་ད་ཅིག་འཁོར་ཙམ་ཡོད་པ། དེ་ནས་བདེ་བར་གཤེགས་སངས་རྒྱས་ཤཱཀྱ་ཐུབ་པ་ཟེར་མཁན་གྱི་མཚན་ཡང་གོ་མྱོང་མཁན། དེའི་ཆོས་ལ་ཡང་དེ་ནི་དངོས་གནས་ཡག་པོ་རེད་བསམ་ནས་དེ་ནི་རྨོངས་དད་ཡིན་ན་ཡང་དེ་ནི་རྒྱུ་མཚན་ཤེས་ནས་ཡིན་ན་ཡང་རེད། ག་རེ་ཡིན་ན་ཡང་རེད། དེ་ལ་ཅིག་དང་བ་དང་དད་པ་ཡང་ཡོད་མཁན། དེ་ནས་ཆོས་བྱེད་ཐོས་བསམ་བྱེད་ཡ་ལ་ཡང་དུས་ཚོད་ཡང་ཡོད་བསྡད་མཁན། ད་དེ་འདྲས་ཀྱི་གོ་སྐབས་དེ་ཡང་ནས་ཡང་དུ་རྙེད་ཡ་དེ་དཔེ་མ་སྲིད་ཀྱི་དཀའ་ལས་ཁག་པོ་ཅིག་ཡིན་པ་འདྲ། ད་ལྟ་ང་རང་ཚོ་ལ་ཡོད་པའི་གོ་སྐབས་དེ། འདི་ལྟར་དངོས་གནས་བྱས་ན་ང་རང་ཚོ་བསམ་བློ་བཏང་མ་ཤེས་རེད་མ་གཏོགས། ཅིག་བསམ་བློ་ཡག་པོ་བཏང་བ་ཡིན་ན། ཚོང་དང་དཔལ་འབྱོར་གྱི་དོན་དག་ལ་ལས་ཀ་ལས་མཁན་དང་སྲིད་དོན་གྱི་སྟེང་ལ་ལས་ཀ་ལས་མཁན་འདྲ་དང་ད་དེ་ཚོའི་གྲས་དེ་ཚོ་ལ་བསམ་བློ་བཏང་ཤེས་པ་ན་དངོས་གནས་དེ་ཚོ་ལ་བརྟེན་ནས་ང་ཚོ་ལ་གོ་སྐབས་དཔེ་མ་སྲིད་ཡག་པོ། གོ་སྐབས་རྩ་ཆེན་པོ་དེ་འདྲ་ཡོད་པ་མངོན་སུམ་ཚད་མ་རེད་དེ་བ་རེད། དེ་ཡིན་དུས་ག་འདི་གོ་སྐབས་དེ་ད་འདི་དངོས་གནས་རྩ་ཆེན་པོ་ཡིན། གོ་སྐབས་འདི་ད་མ་འོངས་པ་ལ་རག་གི་མ་རེད། ད་ད་ལན་ཙམ་གྱིས་མ་གཏོགས་རག་གི་མ་རེད་བསམ་བསམ་འདྲ་པོ་དེ་འདྲས་ཀྱི་ཅིག་ང་རང་ཚོ་མི་ལུས་འདི་རྩ་ཆེན་པོ་ཡིན་པ། འཕྲོ་བརླག་བཏང་མི་ཉན་བསམ་ཡག་གི་བསམ་བློ་དེ་ངེས་པར་དུ་སླེབས་ཐུབ་པ་ཅིག་ད་གཙོ་བོ་དལ་འབྱོར་རྙེད་དཀའ་གི་ཁྲིད་དེ། དེ་ནས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ཚར་བ་ཡིན་ན་ཡང་། དེ་ནས་དེ་རྟག་པ་བརྟན་པ་ཐེར་ཟུག་པ་མ་ཡིན་པ། མི་རྟག་པའི་རང་བཞིན་ཅན་ཡིན་དུས་གང་ན། དེ་ནས་ཆོས་ཟེར་མཁན་དེ་སང་ཉིན་བྱེད་ཀྱི་ཡིན་གནངས་ཉིན་བྱེད་ཀྱི་ཡིན་ཟེར་མཁན་འདྲ་པོ་དེ་འདྲའི་ཕར་ཕྱི་བཤོལ་བཏང་ཡ་མེད་པ། ད་ལྟ་རང་སྟན་ཐོག་འདི་ཉིད་དུ་དེ་ནས་ཆོས་བྱེད་ཐུབ་ཡ་ཅིག་དེ་འདྲའི་གི་བསམ་བློ་ཅིག་ངེས་པར་དུ། དེ་ཡང་ང་རང་གི་འདི་ནས་ཡང་ད་ཅིག་ཞུ་བྱ་དུས། དུས་རྒྱུན་ང་རང་ཚོའི་ཀུན་མཁྱེན་འཇིགས་མེད་གླིང་པས་གསུངས་ཡོད་རེད། དུས་རྒྱུན་ང་རང་ཚོས་ཆོས་བྱེད་ཟེར་དུས་ག་ན་ཅིག་རྒྱ་ཆེ་ཙམ་ཞིག་ཕར་བྱེད་དགོས། ཡུན་རིང་ཙམ་ཞིག་བྱེད་དགོས་བསམ་ནས་དེ་འདྲའི་གི་ཡིད་སྨོན་གྱི་སྒང་ལ་ཞེ་པོ་ཅིག་ལུས་འགྲོ་གི་ཡོད་པ་འདྲ། ད་སང་ལོ་ཙམ་ཅིག་ལ་དེ་ནས་མཚམས་ཁང་གཅིག་གི་ནང་དེ་ལ་འཛུལ་བྱས་ནས་དེ་ནས་ཆོས་བྱེད་དགོས་བསམ་ནས་དེ་གི་དེ་ནས་རྒྱ་ཆེན་པོ་གཅིག་ལ་ཕྱོགས་གཅིག་ནས་བསམ་བློ་ཅིག་བཏང་། ཆ་ངེ་ཆུང་ངེ་ཐུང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 ་དཔེར་ན་སྐར་མ་5་10་ཙམ་དེ་འདྲའི་སྒོམ་རྒྱག་ཡ་རེད། རིག་སྔགས་བཟླ་ཡ་རེད། གཟུངས་དེ་ནས་ཅིག་དཔེ་བལྟས་རེ་བྱས་ཏེ་དེ་ཚོ་ད་ཁོ་ད་གང་ཅིག་སྐར་མ་5་10་ཙམ་རེ་གང་ཅིག་ཕན་གྱི་མ་རེད་བསམ་ནས་དེ་ལ་ཡ་བརྙས་བཅོས་འདྲ་པོ་ཅིག་བཏང་། དེ་ནས་ཆུང་བ་དེ་རང་རང་སོ་སོ་གི་བརྙས་བཅོས་བཏང་མི་བྱེད། ཆེ་ཡ་དེ་རྩ་ནས་ཚུར་སླེབས་ཡ་གི་དུས་ཚོད་འདྲ་པོ་ཅིག་མེད། དེ་བར་དུ་དེ་ལ་དེ་ནས་ཆོས་རྩ་ནས་བྱེད་ཡ་གི་གོ་སྐབས་རྩ་ནས་མེད་མཁན་ཅིག་དེ་འདྲ་ཞིག་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་གང་ལ་དེ་འདྲས་མ་ཡིན་པར་ནམ་ཞིག་ཆ་མེད། གང་བསམ། འཆི་བ་མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་སྟན་ཐོག་འདི་ཉིད་དུ་ སྐར་མ་གཅིག་གཉིས་ཙམ་མ་གཏོགས་ཆོས་བྱེད་ཡག་གི་དེ་ནས་ད་ལྟ་གནས་སྐབས་རང་དབང་མེད་ན་ཡང་དེ་ཕར་བྱས་བཞག་དེ་བྱས་ནས་དེ་ལ་དགའ་བ་སྒོམ། རྗེས་སུ་རང་གིས་རང་ལ་ཅིག་ག་རེ་ཟེར་བ་རེད། རྗེས་སུ་ཡི་རང་སྤྲོ་བ་བསྐྱེད། དེ་ནས་དེའི་སྟེང་དེ་ལ་ད་རུང་བློ་མ་ཚིམ་པ་བྱས་ནས་ད་རུང་ག་ཚད་ཡིན་ན་ཡང་། སྔ་དྲོ་ཡིན་ན་ཡང་རེད། དགོང་དག་ཡིན་ན་ཡང་རེད། མཆོད་བཤམས་ཀྱི་དྲུང་དུ་ཡིན་ན་ཡང་རེད། ལྷ་ཁང་གི་ནང་དུ་ཡིན་དུ་བཅུག་ན་ཡང་རེད། ཡང་གླིང་ཁ་འདྲ་དང་ཚོང་ཁང་འདྲ་དང་ག་ས་ག་ས་ལ་ག་དུས་དྲན་ན་ཡང་དེ་ནས་ཅིག་ཆོས་དེ་མཇལ་ཡ་དང་དྲན་ཡ་དང་བསམ་ཡ་དང་དེ་འདྲ་བྱས་བཞག་པ་ཡིན་ན། དེ་ནས་རིམ་པས་རིམ་པས་རྒྱལ་སྲས་ཞི་བ་ལྷ་གིས་དེ་ནི་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ན་ཡོད་མ་ཡིན་གསུངས་པ་ཡིན་དུས་ག་ན། དེ་ནས་རང་གི་སེམས་དེ་ཆོས་ལ་ཡ་འགྲོ། ཆོས་དང་སེམས་གཉིས་འདྲེས་ནས་དེ་འདྲ་ཆགས་པ་ཡིན་ན། དེ་ནས་ཆོས་བྱེད་ཡ་ལ་དཀའ་ངལ་མེད་མཁན་ཅིག་ཆགས་ཀྱི་ཡོད་པ་འདྲ། ད་ལྟ་ང་རང་ཚོས་ཅིག་ཆོས་དེ་ལ་ཅིག་བྱེད་ཡ་དེ་ལ་སེམས་པ་སྤྲོ་པོ་མེད། ཅིག་དཔེར་ན། གློག་བརྙན་འདྲ་ལྟ་ཡ་འདྲ་དང་དེ་ནས་མ་ཅང་རྒྱབ་ཡ་འདྲ་དེ་ཚོ་ལ་ཅིག་སེམས་ལ་སྤྲོ་བ་ཞུགས་ཚར་བའི་གཞུག་གུ་དེ་ལ་དེ་ནས་མཚན་གང་མ་ཅང་རྒྱབ་བསྡད་ནས་ཕར་དཀའ་ངལ་འདྲ་རྩ་ནས་མིན། ཡང་སང་ཉིན་ཡང་རྒྱབ་སྙིང་བྲོ། གནངས་ཉིན་ཡང་རྒྱབ་སྙིང་བྲོ། དེ་འདྲའི་དེ་སྤྲོ་བ་ཅིག་ཡོང་གི་རེད་བ། དེ་ནང་བཞིན་ང་ཚོ་ད་ལྟ་ཆོས་བྱེད་ཡ་ལ་སྤྲོ་བ་དེ་ཕར་རྩ་ནས་ཡོང་མི་ཐུབ། དེ་ནས་སྤྲོ་བ་དེ་མེད་ཚར་བའི་གཞུག་གུ་དེ་ལ་དེ་ནས་ཁོ་བརྩོན་གང་དགེ་ལ་སྤྲོ་བའོ་གསུང་བ་རེད། དེ་ཡིན་དུས་ག་ན་བརྩོན་འགྲུས་ཀྱི་ཁོ་རང་མཚན་ཉིད་པ་དེ་སྤྲོ་བ་དེ་ཡིན་དུས་དེ་བརྩོན་འགྲུས་དེ་རྩ་ནས་སླེབས་མ་ཐུབ། དེ་འདྲ་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་ག་བརྩོན་འགྲུས་དེ་སླེབས་ཡག་གི་ཆེད་དུ་ཁོ་ཡུན་ཐུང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 ་ཡིན་ན་ཡང་གྲངས་ཀ་མང་པོ་བྱས་ནས་ག་དུས་དྲན་ན་ཡང་ཆོས་ལམ་སང་ཕར་བྱས་ནས་ད་ལྟ་ཏོག་ཙམ་ཕར་བྱས་བཞག་གོ། ད་ལྟ་མ་ས་ལ་བསྡད་ནས་བྱེད་ཀྱི་ཡིན། མཆོད་བཤམས་འདྲ་གི་ཅིག་མདུན་བྱེད་ཀྱི་ཡིན། ག་ཅིག་སྒོ་བརྒྱབ་ནས་མ་བྱེད་ཀྱི་ཡིན་ཟེར་འདྲ་པོ་དེ་འདྲས་མ་ཡིན་པར་ལམ་སང་ལམ་སང་ག་དུས་དྲན་ན་ཡང་ལམ་སང་ཕར་བྱེད་ཐུབ་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། དེ་ཡིན་དུས་ག་ན་འཆི་བ་མི་རྟག་པ་དྲན་ཡ་དང་། དེ་འཆི་བ་མི་རྟག་པ་དྲན་དུས་ག་ན་ཡང་དེ་ནས་ང་ཚོ་ཐམས་ཅད་ཀྱིས་ཕར་མཁྱེན་གྱི་རེད། ད་དཔེ་ཆ་གི་གོ་བ་ཙམ་ཅིག་གི་སྟེང་ནས་འཆི་བ་ང་ཚོ་ཤི་ཡ་ཡིན་པ་དེ་ངེས་ཅན་རེད། ང་ཚོ་ཁང་པ་འདིའི་ནང་ན་ཡོད་པ་དེ་ཏན་ཏན་ཤི་ཡ་ཡིན་པ་ཐག་ཆོད་ཚར་འདུག་ད་དེ་ལ་ཁོ་རང་རྩོད་པ་རྒྱག་ཡ་གང་ཡང་མེད་རེད། ཡིན་ན་ཡང་དེ་ལས་ཀྱང་གནས་ཚུལ་ད་ཚབས་ཆེ་བ་དང་དེ་ལས་ཀྱང་གནས་ཚུལ་དེ་ནས་ཞེད་སྣང་ཆེ་བ་ཅན་དེ་ག་རེ་ཡོད་རེད་ཟེར་ན། ནམ་འཆི་ཆ་མེད་ཟེར་མཁན་དེ་ག་དུས་ཤི་དེ་རྩ་ནས་ཧ་གོ་གི་མ་རེད། ད་དེ་དངོས་གནས་ཞེད་སྣང་ཚ་ཤོས་དེ་དེ་རེད་དེ་ཡོད་རེད། ད་ཤི་ཡ་ད་ཡིན་པ་ད་ཐག་ཆོད་ཚར་རེད། ད་ཕལ་ཆེ་བ་གི་ཡིན་ན་ཡང་ག་དུས་ཤི་ད་དེ་རྩ་ནས་ཧ་མི་གོ་ཡ། དེ་ངེས་པར་དུ་ཡང་ནས་ཡང་དུ་ད་ག་དུས་ཤི། དེ་རིང་ཤི་གི་ཡོད། སང་ཉིན་ཤི་གི་ཡོད། དེ་ཚོ་རྩ་ནས་ཧ་མི་གོ་བ། དེ་ཡང་ནས་ཡང་དུ་བསམ་བློ་བཏང་ཡ་དང་། དེ་བསམ་བློ་བཏང་སྟངས་དེ་ཡང་ཡིན་གཅིག་མིན་གཅིག་ཡང་ལྷ་ཁང་འདྲ་ཅིག་ཡ་ཅིག་བསམ་གཏན་ཁང་བུ་ནང་ལྟར་དང་རང་གི་བསྡད་ས་ནང་ལྟར་ཡ་ཅིག་ཡ་ཙོག་ཙོག་བྱས་ནས་མཉམ་བཞག་བྱས་ནས་བསྡད་ཡ་དེ་ད་ཡག་པོ་ཞེ་དྲག་རེད་དེ། དེ་འདྲས་བྱེད་མ་ཐུབ་ན་ཡང་ཞར་དང་ཞོར་དུ་དཔེར་ན་རང་གི་གྲོགས་དང་དེ་ནས་ང་རང་ཚོ་ཆོས་གྲོགས་གྲོང་ཁྱེར། ད་སུ་ཡིན་ན་ཡང་དེ་ནི་ངོ་ཤེས་པ་རེད། དེ་འདྲའི་ཐུག་ཡོང་དུས་ག་ན་དེ་ཚོ་གི་གདོང་པ་མཐོང་ཡོང་དུས་ག་ན་ད་ཕལ་ཆེར་ད་ངས་ཁོང་མཉམ་དུ་སྐད་ཆ་བཤད་ཡ་དེ་ད་དེ་རིང་གི་འདི་གི་མཐའ་མ་ཡིན་འགྲོ་བསམ་པ་འདྲ་བོ། ཡང་ན་དེ་རིང་དགོང་དག་དཔེར་ན་ཁ་ལག་འདྲ་ཟ་དུས་ག་ན་ཡིན་ན་ཡང་ད་ཕལ་ཆེར་དེ་རིང་དགོང་དག་ཁ་ལག་མཐའ་མ་དེ་འདི་ཡིན། མི་ཚེ་འདིའི་ནང་དུ་ཁ་ལག་མཐའ་མ་དེ་འདི་ཡིན་གྱི་རེད་གོ་བསམ་ནས་ཡིན་ཏན་ཏན་ཡིན་སྲིད་ཀྱི་ཡང་རེད། དེ་ཡིན་དུས་ག་ན་དེ་ཚོའི་གྲས་ཐབས་ཤེས་འདྲ་མི་འདྲ་བཏང་ནས་དེ་ནས་དལ་འབྱོར་རྙེད་དཀའ་སྒོམ་ཡ་དང་འཆི་བ་མི་རྟག་པ་དེ་འདྲའི་སྒོམ་པ་ཡིན་ན། དེ་ནས་དེ་གི་དབང་གིས་དེ་ནས་ཨ་རེ་དང་པོ་དཔེ་ཆ་གི་གོ་བ་གི་སྟེང་ནས་ག་ཚད་ཅིག་ཡིན་ན་ཡང་བཅོས་མ་བྱས་ནས་ད་བསམ་བློ་བཏང་ཨེ་ཐུབ་བལྟས་པ་ཡིན་ན། དེ་ནས་རིམ་པས་རིམ་པས་དེ་གོམས་ནས་དེ་ནས། ཏོག་ཙམ་གཅིག་ནས་ག་རེ་ཟེར་བ་རེད། གཅིག་བློ་སྣ་ཐུང་ཐུང་ཆགས་ནས་བློ་སྣ་ཐུང་ཟེར་དུས་ག་ན་གཅིག་འཆར་གཞི་ཆེན་པོ་ཞེ་དྲག་རང་རྒྱབ་སྙིང་མི་བྲོ། ད་འཆར་གཞི་ཡུན་རིང་པོ་སང་ལོ་འདི་བྱེད་ཀྱི་ཡིན་གནངས་ལོ་འདི་བྱེད་ཀྱི་ཡིན་ཟེར་མཁན་འདྲ་དང་དེ་ནས་གཅིག་ལོ་10་གི་མཇུག་ལ་འདི་བྱེད་ཀྱི་ཡིན་ཟེར་མཁན་འདྲ་པོ་དེ་ཚོ་ད་དེ་ཚོའི་གྲས་དེ་འཆི་བ་མི་རྟག་པ་བསམ་བློ་ཞེ་དྲག་མ་སླེབས་པའི་རྟགས་ཡིན་པ་འདྲ། དེ་ཡིན་དུས་ག་ན་ད་དེ་འདྲའི་གི་འཆར་གཞི་ཡུན་རིང་པོ་མེད་མཁན། དེ་ནས་དགོས་མེད་རྒྱུད་ལ་སྐྱེས་ཟེར་དུས་ག་ན། ད་ད་ལྟ་ང་རང་ཚོའི་ཆོས་པ་ཡིན། གྲྭ་པ་ཡིན། བླ་མ་ཡིན་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་ད་འདི་ཡང་དགོས་ཀྱི་འདུག་འདི་ཡང་དགོས་འདུག་མ་དགོས་ཡག་གི་དངོས་པོ་ཅིག་ཕལ་ཆེར་མེད་པའི་བཟོ་ལྟ་ནང་བཞིན་ཅིག་ཡོད་རེད། དེ་འདྲས་མ་ཡིན་པ། ད་འདི་ཡང་གཅིག་དགོས། ད་འདི་ཡང་གཅིག་བྱས་ན་སང་ཉིན་ཤི་འགྲོ་རྒྱུ་རེད། དེ་ནས་གཅིག་དགོས་ཀྱི་མ་རེད་བསམ་བསམ་འདྲ་པོ་དེ་འདྲས་ཀྱི། དེ་ནས་དགོས་ས་མ་རེད་བསམ་བསམ་འདྲ་པོ་དེ་འདྲས་ཀྱི་དགོས་མེད་དེ་རྒྱུད་ལ་སྐྱེ་ཡོང་བ་ཡིན་ན། དེ་ནས་ཚེ་འདི་ལ་ཞེན་པ་དེ་ཆུང་རུ་ཆུང་རུ་འགྲོ་གི་ཡོད་ཀྱི་རེད། ཡོད་འགྲོ་གི་ཡིན་གྱི་ཡོད་པ་ཡིན་ས་རེད་བསམ། ད་ངས་འདི་ཚོ་བྲིས་ཏེ་ང་རང་ལ་ཉམས་མྱོང་གང་ཡང་ཡོད་མ་རེད་གོ། སྐྱབས་རྗེ་རྣམ་པ་ཚོ་གི་སྐུ་མདུན་ནས་ཡང་ནས་ཡང་དུ་དེ་ནས་ག་རེ་ཟེར་དགོས་རེད། བཀའ་ཆོས་མང་པོ་ཉན།